ཐོག་མ་ཡ་ཉི་མ་ལགས། ཨ་ནི་མི་ནི་སོ་ཊ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་ད་ལྟ་ཞི་བའི་གོམ་བགྲོད་ཀྱི་ཨ་ནི་སྣེ་ཁྲིད་མཁན་ཅིག་ཆགས་ཡོད་རེད། ཨ་ནི་ཁོ་རང་གིས་བཀའ་སློབ་གསུང་བཤད། Now welcoming an address by one of the peace walkers, Nimala. རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་དེ་རིང་ང་རང་ཚོ་བོད་པ་ཡོངས་སུ་རྫོགས་པ་གི་ཚབ་བྱས་ནས། ཨ་ནི་ཁ་སང་སྔོན་མ་ང་ནིའུ་ཡོག་ལ་འགྲོ་བ་གི་སྐབས་སུ་དཔའ་བོ་བློ་དགའ་རང་བཙན་མཆོག་གི་སྐུ་ཕུང་མཆོད་མེ་ཕུལ་ས་གི་ས་ཆ་དེ་ལ་ཨ་ནི་བོད་ཀྱི་རྒྱལ་དར་དེ་ཁོང་གིས་ད་ལྟ་ས་སྣུམ་དང་ཟུངས་ཁྲག་མཉམ་དུ་འབྲེལ་བ་གི་ཐོག་ནས་དམ་བཅའ་ཅིག་བཞག་ཡོད། གང་མགྱོགས་མགྱོགས་ཁྱེད་ཀྱི་ཆེད་དུ་ང་ཚོ་གིས་ལས་འགུལ་ཅིག་སྤེལ་ཡིན་ལབ་ནས་དམ་བཅའ་ཅིག་བཞག་ཡིན། ཚུར་སླེབས་ཚར་བ་གི་རྗེས་སུ་ལས་འགུལ་ཅིག་སྤེལ། ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱས་ཏེ་མི་སྒེར་གཅིག་གིས་དང་འགོ་བཙུགས་མཁན་གྱི་རྒྱུན་བཞག་རྒྱུ་གང་ཡང་མ་རེད། དེ་ག་རེ་ལབ་ན། ང་རང་ཚོ་འདི་ནང་བཞུགས་བསྡད་འཇོག་གི་ང་རང་ཚོ་རྒན་རབས་པ་རྡོ་རྗེ་དཔལ་ལྡན་གཙོས་པའི་ད་ལོ་ན་དེ་ལས་རྒན་པ་དགུང་ལོ་91ཡོད་རེད་ར། ལོ་ཆུང་ཤོས་ལོ་4བྱེད་འཇོག་ཡོད་རེད། དེ་ག་ནང་བཞིན་གྱི་བོད་ཆོལ་ཁ་གསུམ་གྱི་མི་ཡོངས་སུ་རྫོགས་པ་གི་མཉམ་སྤུངས་དང་རྡོག་རྩ་ཆིག་སྒྲིལ། དེ་ག་ནང་བཞིན་གྱི་དགེ་འདུན་པ་དང་བཙུན་མ། ད་བོད་པ་དགོས་ན་རྩ་འཛིན་པ་ཡོངས་སུ་རྫོགས་པ་གིས་མཉམ་ཞུགས་གནང་བ་གི་ཐོག་ནས་འབྲས་བུ་བཟང་པོ་འདི་འདྲས་ཅིག་ཆགས་ཡིན་མ་གཏོགས་ང་རང་གཅིག་པུ་གི་འཇོན་བཞག་རྒྱུ་གང་ཡང་མེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་བོད་རིགས་སྤུན་ཟླ་ཚང་མ་གིས་དཔའ་བོ་བློ་དགའ་རང་བཙན་མཆོག་ཨ་ནི་སྐུ་ལུས་མཆོད་མེ་ཕུལ་ནས་ད་ང་རང་ཚོ་ཞག་མ་49ཆགས་ཡོད་རེད། ཡིན་ན་ཡང་གནམ་གཤིས་ད་འཛམ་གླིང་འདི་ནང་ཉི་མ་མཐའ་མ་དེ་ཆགས་ཡོད་རེད། མཐའ་མ་ཆགས་ཡིན་ཙང་ང་ཚོ་གི་སྔོན་མ་མཚན་རྟགས་བརྒྱབ་ཡོད་རེད། འདི་ནང་ལོགས་ལ་ཕེབས་མཁན་ཚང་མ་གི་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་དང་ཐུགས་ཁུར། ཨ་ནི་ད་ག་ཡང་ནང་བཞིན་གྱི་ང་ཚོ་མ་ཡོང་སྔོན་ལ་མཚན་རྟགས་བརྒྱབ་ཡོད་རེད། གསོན་ན་མི་དང་ཤི་ན་རོ། དེ་རིང་ཉི་མ་དེ་ལ་དགྲ་བོ་རྒྱ་དམར་གྱི་སྒང་དྲག་ང་ཚོ་ཡོང་ཡག་གི་དམ་བཅའ་དང་། ཨ་ནི་དེ་ག་ནང་བཞིན་གྱི་ཁས་ལེན་བྱས་པ་ནང་བཞིན་བྱས་ནས། ད་འགོ་ཁྲིད་མཁན་ཅིག་ཡིན་པའི་ཆ་ནས་ཐབས་དང་ཤེས་རབ་རྣམ་འགྱུར་བཏང་བ་གི་ཐོག་ནས་ང་རང་ཚོ་གི་ད་ཅིག་ཚང་མ་བཀྲ་ཤིས་ལོ་ལེགས་མི་གསུམ་པོ་དེ་ལ་ཡོང་ཐུབ་པ་དེ་ལ་དགའ་ཚོར་ཆེན་པོ་བྱུང་སོང་། བོད་རིགས་སྤུན་ཟླ་ཚང་མ་གིས་རྒྱབ་སྐྱོར་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡི་ཡོད། ད་སྤྱིར་བཏང་འཛམ་གླིང་ནང་ལོགས་ལ་དཔའ་བོ་བློ་དགའ་རང་བཙན་གཙོས་པའི་ང་རང་ཚོ་བོད་པ་དངོས་གནས་དྲང་གནས་ཀྱི་དཔའ་བོ་དཔའ་མོ་བརྒྱ་ཕྲག་མང་པོ་གི་སྐུ་ལུས་མཆོད་མེ་ཕུལ་ཡོད་རེད། དེ་ག་ནང་བཞིན་གྱི་ཁྲི་ཕྲག་མང་པོ་གི་སྲོག་གི་འགྲོ་སོང་བཏང་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་པ་གཅིག་པུ་མ་ཡིན་པ་ལུང་པ་གཞན་པ་ནང་ལ་སྐུ་ལུས་མཆོད་མེ་ཕུལ་ཡ་གི་དེ་ནས་ལུང་པ་གཞན་པ་ནང་ལ་བྱུང་མེད་པ་གང་ཡང་མ་རེད། ད་དཔེ་ཆ་བཞག་པ་ཝེ་ནམ་ཡིན་ན་གྲྭ་པ་གཅིག་གིས་ཨ་ནི་ནང་པ་གྲྭ་པ་གཅིག་གིས་སྐུ་ལུས་མཆོད་མེ་ཕུལ་ནས་ཝེ་ནམ་ལ་ད་ལྟ་ཨ་རི་དང་ཝེ་ནམ་གྱི་དམག་མཚམས་མཚམས་བཞག་ཡ་དང་དེ་ག་ནང་བཞིན་གྱི་ཁོ་རང་ཚོ་ག་རེ་ལབ་ན་སྐྱིད་པའི་ཉི་མ་ཤར་བ་བརྒྱུད་རིམ་འདི་འདྲས་ཅིག་ཆགས་འདུག་དེ་ག་ནང་བཞིན་གྱི་ཁ་ཆེ་ལུང་པ་2010གི་སྤྱི་ཟླ་12ནང་ལོགས་ལ་ད་ལྟ་ཏུ་ནི་ཤི་ཡ་ལ་དེ་ཁ་ཆེ་ལུང་པ་དེ་ལ་ཨ་ནི་མི་གཅིག་གིས་སྐུ་ལུས་མཆོད་མེ་ཕུལ་བ་གི་ཐོག་ནས་2010གི་སྤྱི་ཟླ་12གི་ནང་ལོགས་སྐུ་ལུས་མཆོད་མེ་ཕུལ་དུས་ཟླ་བ་གཅིག་གི་ནང་ལོགས་2011གི་སྤྱི་ཟླ་དང་པོ་ནང་ལོགས་ལ་ད་ལྟ་ཁོ་རང་ཚོ་གི་ད་ཅིག་འགོ་བཙུགས་མཁན་དེ་ཁོ་རང་ཚོ་མི་གཅིག་གིས་ད་ལྟ་བར་དུ་གཞུང་ཟིན་ནས་ལོ་23ཁོ་རང་གཅིག་པུ་གིས་གསུངས་དུས་ད་འདི་ག་རེ་ལབ་ན་བང་ཇེ་ལོ་བྱས་པ་གི་དོན་དུ་ཁོང་ཚོ་ཁོ་གི་གཞུང་དེ་རྦད་དེ་ཟིན་མ་ཐུབ་ནས་ཟླ་བ་གཅིག་གི་ནང་ལ་ནུས་པ་ཆེན་པོ་ཞེ་དྲག་ཐོན་འདུག་ང་རང་ཚོ་བོད་པ་ནང་ལོགས་ལ་100དང་ལྷག་ཙམ་སྐུ་ལུས་མཆོད་མེ་ཕུལ་ཡོད་རེད། ཁོང་ཚོ་གི་རེ་བ་དེ་ང་ཚོ་ལ་བརྒྱབ་ཡོད་རེད། ཁོང་ཚོའི་ཡིད་ཆེས་དེ་ང་ཚོ་ལ་བྱས་ཡོད་རེད། ཁོང་ཚོ་གི་རྣམ་ཤེས་འཁོར་ས་དེ་ང་ཚོ་སྤུན་ཟླ་ཚང་མ་རེད། སུ་གིས་འཇོན་ཡོད་མ་རེད། ཤུལ་ལུས་སྤུན་ཟླ་ང་ཚོ་གིས་འཇོན་ཡོད་མ་རེད། ད་དེ་བྱས་ལ་ང་ཚོ་གིས་ག་རེ་བྱེད་ཀྱི་རེད། ཁོང་རྣམ་པ་གི་ཞལ་ཆེམས་གཞིར་བཟུང་། ང་བོད་པ་ཡིན། ང་ཚོ་བོད་པ་ཡིན། འཐབ་རྩོད་དང་བོད་མི་རིགས་རྒྱལ་ཁབ་རང་དབང་རང་བཙན་སྔོན་མ་ཡོད་དེ་མཇུག་ཏུ་ཚུར་ལེན་ཡས་དང་དེ་ག་ནང་བཞིན་གྱི་ད་ད་ལྟ་བར་དུ་ང་རང་ཚོ་དངོས་གནས་དྲང་གནས་ཀྱི་དབུ་ཁྲིད་བཟང་པོ་དེ་འདྲས་ཞིག་ཡོད་རེད་ར། ད་ཁོང་གིས་ང་ཚོ་ཆེད་དུ་ག་རེ་ཡིན་ན་གནང་ཡོད་རེད། འཛམ་གླིང་ང་ཚོ་གཅིག་པུ་མ་གཏོགས་འཛམ་གླིང་ཞི་བདེ་གསེར་གྱི་གཟེངས་རྟགས་ཡང་ཐོབ་ཡོད་རེད། དེ་ང་ཚོ་གི་གཟི་བརྗིད་རེད། བོད་པ་གི་གཟི་བརྗིད་རེད། ད་ང་ཚོ་ག་ལ་ན་ཁོང་དགུང་ལོ་ཆེ་རུ་ཆེ་རུ་མཐོ་རུ་མཐོ་རུ་ཕེབས་ཀྱི་ཡོད་རེད་ར། ང་རང་ཚོ་ག་ལ་ན་སེམས་ནང་དངངས་སྐྲག་ག་རེ་འདུག་ལབ་ན། ད་ཁོང་མི་ཡུལ་འདི་ལ་བཞུགས་པའི་རིང་ལ་ང་ཚོ་གང་མགྱོགས་མགྱོགས་ཀྱི་ཕོ་བྲང་པོ་ཏ་ལ་མར་གདན་འདྲེན་ཞུ་ཡ་དང་བོད་ཀྱི་བདེན་མཐའ་མྱུར་དུ་ཨེ་ནས་རྩོད་ཡ་ཅིག་དེ་ང་ཚོ་གི་དམ་བཅའ་བཞག་པ་རེད། ད་དེ་རིང་ཆ་མཚོན་པ་ཡིན་ན་དཔའ་བོ་ཁོང་གི་འཇིག་རྟེན་འདི་ནང་རྣམ་ཤེས་ཆེས་མཐའ་མ་དེ་ཆགས་བསྡད་ཡོད་རེད། ང་ཚོ་ཡིན་ན་བའི་དམ་བཅའ་གསར་པ་བཞག་ནས་ང་ཚོ་ལས་འགུལ་འདི་ཚར་ཡོད་མ་རེད། ཉི་མ་15ནང་ལོགས་ལ་ང་ཚོ་ཚར་ཡ་དེ་ད་ཁོང་གི་ད་ཞེ་ག་ལ་ཞེ་དགུ་ལ་ངེས་པར་དུ་འགྲོ་དགོས་ཡོད་ལབ་ནས་ཉི་མ་ལ་ད་མར་མཚམས་མཚམས་40མཚམས་མཚམས་དེ་ལས་ཉུང་བ་དེ་འདྲ་འགྲོ་ཡོད་རེད། རྒན་རབས་པ་ཡོད་རེད། ང་རང་ཚོ་རོགས་པ་ཚང་མ་མ་མཐུན་པ་གི་ཐོག་ནས་གཟུགས་ཅན་མེད་ཟ་གི་ཟ་གི་ད་ག་ནང་བཞིན་གྱི་རྒྱབ་སྐྱོར་ལ་རྒྱབ་སྐྱོར་དང་ཐུགས་ཁུར་བྱེད་མཁན་དཔེ་མང་པོ་ཡོད་རེད་བ། ད་དེ་ག་ནང་བཞིན་གྱི་ང་རང་ཚོ་དེ་གི་ནང་ལ་མཉམ་ཞུགས་གནང་མཁན་ལྡི་ལི་སྐུ་ངོ་དོན་གཅོད་བྲག་རིན་པོ་ཆེ་སྐུ་ཚབ་ཨ་ནི་ཁོང་ཡང་ང་ཚོ་མཉམ་ཞུགས་གནང་སོང་། དེ་ག་ནང་བཞིན་གྱི་ཁ་སང་ང་རང་ཚོ་གི་སྤྱི་འཐུས་དང་ཨ་ནི་སྤྱི་འཐུས་ཚོགས་པ་རེད། དེ་ག་ནང་བཞིན་གྱི་ད་ཚོགས་པ་ཡོངས་སུ་རྫོགས་པ་གི་མཐུན་སྒྲིལ་དང་རྒྱབ་སྐྱོར་ཐུགས་ཁུར་དེ་ནི་ང་རང་ཚོ་ལམ་སྟོན་གནང་མཁན་འཇིགས་མེད་དབང་རྒྱལ་ལགས་དང་དེ་ག་ནང་བཞིན་གྱི་རྒྱབ་ལོགས་རོགས་པ་བྱེད་མཁན་མི་དཔེ་མང་པོ་ཡོད། དེ་ག་ནང་བཞིན་གྱི་སྟག་འཚེར་རིན་པོ་ཆེ་ཁོང་རྣམ་པ་གི་ཚོགས་པ་དེ་གི་ད་ལྟ་ས་བཀྲ་དང་དེ་ཚོ་ཚང་མ་བྱས་ཨ་ནི་ང་རང་ཚོ་གི་ད་ལྟ་སྟག་འཚེར་རིན་པོ་ཆེ་གི་སྲས་ཆུང་ཤོས་དེ་འཁྲུངས་རེད། བོད་མི་རིགས་དང་རྒྱལ་ཁབ་ཞི་བའི་བོད་རང་བཙན་གྱི་ཆེད་དུ་ཞི་བའི་གོམ་བགྲོད་ཕེབས་ནས་འཁྲུངས་རེད། སྲས་ཀུན་དགའ་ལགས་དེ་བཅར་ཐུབ་པ་དེ་ཡང་བསོད་ནམས་ཆེན་པོ་ཞེ་དྲག་དང་ང་རང་ཚོ་སྤུན་ཟླ་ཤ་སྟག་ཡིན་ཙང་ང་ཚོ་མཉམ་དུ་བྱས་ཏེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་དངོས་གནས། དེ་ག་ནང་བཞིན་གྱི་ང་ཚོ་ག་རེ་ཧ་གོ་དགོས་ལབ་ན་ལོ་རྒྱུས་དེ་ཡག་པོ་ཆགས་དགོས་རེད། ལོ་རྒྱུས། ལོ་རྒྱུས་དེ་ཡག་པོ་ཆགས་དགོས་ན་ང་ཚོ་དྲང་བདེན་ལ་བརྩི་དགོས་རེད། དེ་ཡིན་དུས་ལོ་ཆུང་ཆུང་དེ་ཚོ་སྐད་ཡིག་ལ་དོ་སྣང་བྱེད་རོགས་བྱེད། སྐད་ཡིག་དེ་མི་རིགས་ཀྱི་བླ་སྲོག་ནང་བཞིན་ཆགས་བསྡད་ཡོད་རེད། ལོ་རྒྱུས་མ་ཤེས་ན་ཤིང་ནགས་ནང་གི་སྤྲེའུ་ནང་བཞིན་ཆགས་བསྡད་ཡོད་རེད། རྒྱ་མི་གིས་ལས་བཟང་ལོ་རྒྱུས་རྫུན་མ་བཟོ་ཡོད་རེད། དུས་རབས་བདུན་པ་ཡིན་ན་ང་རང་ཚོ་སྲོང་བཙན་སྒམ་པོ་རྒྱལ་པོ་སྲོང་བཙན་སྒམ་པོ་བཀའ་དྲིན་བརྟེན་ནས་ཨ་ནི་ཐོན་མི་སམ་བྷོ་ཊ་ཁོང་རྣམ་པ་གིས་སྐད་ཡིག་དེ་གསར་གཏོད་བྱས་པ་དང་དུས་རབས་བརྒྱད་པ་ནང་ལོགས་ལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་སུ་དགྲ་གི་དགྲ་བོ་རྒྱ་ནག་རྒྱལ་ས་ཁྲ་ཡན་བར་དུ་དམག་འཛིང་ནས་རྒྱ་ནག་གི་རྒྱལ་པོ་ཉི་མ་16་དགོས་ཁེལ་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་བཟའ་ཀོང་ཇོ་གི་ཇོ་ཇོ་རྒྱ་ཚ་ལ་བཞག་ནས་ནི་བཀྲ་ཤིས་ལབ་ནས་བོད་པ་གི་མིང་བཏགས་ཡོད་རེད། བོད་པ་གི་མིང་། དེ་ང་ཚོ་བོད་ཀྱི་གཟི་བརྗིད་རེད། དེ་ག་ནང་བཞིན་གྱི་བོད་ཀྱི་ད་ཡིག་རྙིང་རྡོ་རིང་བྲག་བརྐོས་ནང་ལ་ཡིག་རྡོ་རིང་ནང་ལོགས་ལ་རྒྱ་རྒྱ་ཡིག་ན་གཅིག་བོད་བོད་ཡིག་ན་གཅིག་ལབ་ནས་ཚང་མ་ཐ་དད་ཡོད་རེད། རྡོ་རིང་འདི་ད་ལྟ་བོད་ནང་ལ་ཡོད་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ལོ་རྒྱུས་དེ་ཡག་པོ་དོ་སྣང་བྱེད་རོགས་གྱིས། དངོས་གནས་དྲང་གནས་ཀྱི་ད་དུས་ཚོད་ཚང་མ་ཤེས་པ་གི་ཐོག་ནས་ང་ཚོ་གི་བྱེད་ཐུབ་ན་དཔེ་མི་སྲིད་ཀྱི་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ད་དེ་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཨ་ནི་མཉམ་ཞུགས་གནང་མཁན་དང་རྒྱབ་སྐྱོར་དང་ཐུགས་ཁུར་མཛད་མཁན་ད་ལྟ་མི་མང་པོ་ཅིག་ཐོན་ཐུབ་ཡ་མི་འདུག་ར། དུས་ཚོད་སྐོར་འདང་གི་མི་འདུག་ད་གཙོ་ཆེ་ཤོས་ད་ལྟ་ང་རང་ཚོ་རབ་དགའ་ལགས་ལག་པ་ཅིག་བརྐྱང་རོགས་བྱེད་དང་ལབ་དགའ། ཨ་ནི་པཱ་ལགས་རྡོ་རྗེ་རྒྱལ་པོ། ཨ་ནི་ཀུན་དགའ་ལགས་སྲས་ཀུན་དགའ་ལགས། ཨ་ནི་ད་ལྟ་དེ་ཕོ་གསར་ཡག་ཤོས་དེ། ལོ་ཆུང་ཤོས་སེམས་ཤུགས་ཆེ་ཤོས་ཐང་སྐོར་ཆེ་མི་འདུག་རྐང་པ་ཉི་མ་གསུམ་པ་གསུམ་པ་དེ་རྐང་པ་རྦད་དེ་སྐྲངས་སྡོད་ན་དཔེ་སྙིང་རྗེ་སེམས་ཤུགས་མ་ཆག་དེ། ལོ་ཆུང་ཆུང་རེ་བ་ཆེན་པོ་ཞིག་ཡོད་ཕོ་གསར་བསྟན་འཛིན་ནོར་བུ་ལགས། དེ་ག་ནང་བཞིན་གྱི་ང་རང་ཚོ་ད་ང་ཚོ་གི་རོ་བར་མེན་ལབ་པ་རེད། པཱ་ལགས་ཀྱི་མིང་ཐོག་བཏགས་ཆོག་རེད། དཀའ་ལས་ཁག་ཡ་མེད་འཇོག་ལྕགས་ནང་བཞིན་རྦད་དེ་མི་རིགས་དེ་རྒྱལ་ཁབ་ཀྱི་ཆེད་དུ་སེམས་ཤུགས་ཆེན་པོ་བྱས་ནས་དེ་ག་ནང་བཞིན་གྱི་ད་དགོངས་དག་དེ། རྒྱབ་ལོགས་ལ་བཀའ་ཚེ་རིང་རེད། བློ་ཚེ་རེད། ད་མིང་ནར་སི་དཔེ་མང་པོ་ཡོད་རེད། ད་ལྟ་མཚོ་མོ་དང་ཨ་ཅག་བསམ་གཏན་དང་ཨ་ནི་འཛམ་པ་དང་དཔེ་མང་པོ་ཡོད་རེད། ད་ང་ཚོ་ད་མིང་མ་འདོན་མཁན་མང་པོ་ཡོད་རེད་ར། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་བརྙན་ཐུང་བ་རི་བ་རི་གཟིགས་དགོས་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་རྒྱབ་སྐྱོར་དང་ཐུགས་ཁུར་མཛད་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། མ་འོངས་པ་ཡིན་ན་དཔེ་ང་ཚོ་ད་ལྟ་འགོ་བཙུགས་ཚར་ཟིན་མ་པ་ཚར་ཡོད་མ་རེད། དེ་ཡིན་དུས་མ་འོངས་པ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་རང་ཚོ་ལས་གྲྭ་མང་པོ་སྤེལ་གི་རེད། བྱ་བ་མང་པོ་སྒྲུབ་གི་རེད། སོ་སོ་བདེན་པ་ལ་བརྩི་གི་རེད། བདེན་པ་བརྩི་བ་ཡིན་ན་མི་རིགས་གཞན་པ་གིས་ང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར་དེ་ག་ནང་བཞིན་གྱི་ཉེན་རྟོག་པ་དེ་འདྲ་ཡིན་ན་དཔེ་ང་ཚོ་ཆར་པ་ཅིག་མར་འགྲོ་བསྡད་དུས་མ་སྐུལ་དང་བླངས་ཀྱི་ཐོག་ནས་བཀག་ཡ་དང་རོགས་པ་བྱེད་ཡ་དང་བརྙན་ཐུང་དེ་འདྲ་ང་ཚོ་ནང་ལ་བླུགས་ཡོད་རེད། ཁོང་ཚོ་ཡིན་ན་དཔེ་Free Tibet ལབ་ཡོང་གི་འདུག་ར། དེ་ཡིན་དུས་ང་ཚོ་གི་བདེན་པ་དང་དྲང་པོ་ལ་འགྲོ་བ་ཡིན་ན། ཁོང་ཚོ་ཡིན་ན་དཔེ་ང་ཚོ་རེ་བ་བྱེད་ཀྱི་རེད། གཙོ་ཆེ་ཤོས་དེ་མི་གཞན་པ་ལ་རེ་བ་མ་བྱེད། མི་གཞན་པ་ལ་དེ་འདྲ་བྱེད་པ་ན་སོ་སོ་ཕུགས་འདུན་མང་འགྲོ་རེད། སེམས་ཤུགས་ཆག་རེད། སོ་སོ་རང་རང་གི་བྱེད་དགོས་ཡ་དེ་བྱེད་རོགས་བྱེད། མི་ཡིན་ན་རེད། སྤྱི་བ་ཡིན་ན་རེད། སྒེར་ཡིན་ན་ཚང་མ་བྱེད་རོགས་བྱེད། ད་དེ་མ་འོངས་པ་དཔའ་བོ་བློ་དགའ་རང་བཙན་གྱི་ཟུང་སྦྲགས་ཡོང་རྒྱུ་དེ་ཕོ་བྲང་པོ་ཏ་ལ་ལ་གདན་འདྲེན་ཞུ་བ་དང་ང་རང་ཚོ་སྤྱི་ནོར་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གང་མགྱོགས་མགྱོགས་ཀྱི་ཕོ་བྲང་པོ་ཏ་ལ་གདན་འདྲེན་ཞུ་བ་སྨོན་ལམ་བྱེད་ཀྱི་ཡོད། ཨ་ནི་ཁྱེད་ཀྱི་རྣམ་ཤེས་ཡིན་ན་དཔེ་ལྷོད་ལྷོད་བྱས་ནས་དེ་རིང་ཕེབས་རོགས་བྱེད། ད་ང་རང་ཚོ་སྤྱི་འཐུས་ལ་དེ་ཕེབས་རོགས་བྱེད། ཕེབས། དེ་ཡང་བཅར་རོགས་བྱེད། དེ་དཔའ་བོ་བློ་དགའ་རང་བཙན་གྱི་ཟུང་སྦྲགས་ཡོད་དེ་ཅོ་ཞིག་རེད། ང་ཚོ་སྤྱི་འཐུས་བྱང་ཨ་རིའི་སྤྱི་འཐུས་དེ་ལ་བཅར་བ་དེ་ཁ་སང་ཡང་ང་ཚོ་ལ་བཅར་སོང་། ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ།